ཧེ་ལོ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Good morning, everybody. ཞོགས་ཀས་ནས་རོ། ཁ་སང་ག་བ་འགྲིག་ལེ་གེ། ཁ་སང་རྙིང་མ་དགོན་པ་ལ། ད་ཁོང་རྣམ་པ་རྙིང་མ་དགོན་པ་དང་བི་རི་དགོན་པ་ཡོད། ཁོང་རྣམ་པ་དབྱར་གནས་གྲུབ་རེད། དབྱར་གནས་ཟླ་བ་1་དང་ཞག་པོ་15་དབྱར་གནས་གྲུབ་རེད་རོ། ཨ་ནི་ཁ་སང་རྙིང་མ་དགོན་པ་ཁོང་རྣམ་པ་དབྱར་སྐྱིད་ལ་བཏང་ལ་ཞུ་ར། འོ་འདི་ལ་དབྱར་སྐྱིད་བཏང་ག་ཕེབས་ར། འོ་འདི་ལ་ཨ་ནི་སེ་འབྲས་ཕི་གོ་ར། ཨ་འདི་ལ་འགྲོ་ཡིན་ཁ་སང་ར། ཨ་ནི་དེ་རིང་ག་བ་འགྲིག་ལེ་གེ། ཞོགས་ཀས་ནས་ར་ག་བ་འགྲིག་ལེ་གེ། ཨ་ནི་བི་རི་དགོན་པ་ལ་ཁོང་རྣམ་པ་ཡང་དེ་རིང་ཚེས་པ་1་ལ་ར་ཁོང་རྣམ་པ་ག་ཞིག་ཨ་ནི་ཁ་སང་རྙིང་མ་དགོན་པ་ར། དེ་རིང་བི་རི་དགོན་པ་ཁོང་རྣམ་པ་དབྱར་སྐྱིད་བཏང་ཡ་ཞོ་ར། འོ་འདི་དེ་རིང་རེད། ཨ་ནི་ད་ནི་ཞོགས་ཀས་ནས་གཅིག་འགྲོ་ཡི་ར། ཇ་མ་བཏུང་ནས་འགྲོ་ཡི་ར། ཇ་བཏུང་ན་འགྲོ་ན་ལེར་ཆ་ཡི་ར། ཇ་མ་བཏུང་ནས་འགྲོ་ཡི་ར། ཨ་ད་ནི་ཆུ་ཚོད་ག་ཚོད་ར་མ་སོང་། 11་ན་12་ན་མ་སོང་། དེ་རིང་ག་རེ། དེ་རིང་ཨ་ནི་སི་པེ་ཤལ་ཊུ་ག་རེ་ར། དབྱར་སྐྱིད་ག་ཅི་དབྱར་གནས་ག་ཅི་ད་ད་གྲུབ་ར། ངས་ལ་སོ་སོ། ཨ་དེ་རིང་སི་པེ་ཤལ་ཌེ། ག་རེ། ས་སྐྱ་གོང་མ་རིན་པོ་ཆེ་ཨ་ནི་འཁྲུངས་སྐར་དུས་ཆེན་ལ། དེ། Happy birthday ལ། འཁྲུངས་སྐར་དུས་ཆེན་ལ། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་བླ་མ་བླ་ཆེན་རྣམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པར་ཤོག་སྐུ་ཚེ་ལ་བར་ཆད་མ་ཡོང་བར་ཤོག་ལོ་ལྟར་རེ་བཞིན་ཁྲག་རེ་རེ་མཇལ་ཡ་རག་པར་ཤོག་ཁྲག་རེ་རེ་ཕུལ་ཡ་རག་པར་ཤོག་སྨོན་ལམ་ཡོད། ང་རྒན་མོ་ཡིན་ར། ཨ་ནི་ད་དེ་ཀེག་དེ་ཟ་དང་བྱིན་རླབས་ཡོད་ར་མེད། ཅིག་ཟ་དང་། འཁྲུངས་སྐར་དུས་ཆེན་ལ་སྐུ་ཚེ་ཞབས་པད་བརྟན་པར་ཤོག་མཉམ་དུ་ལ། གོང་མ་རིན་པོ་ཆེ་ལ་འཁྲུངས་སྐར་དུས་ཆེན་ལ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཨ་ནི་ཀེག་དཔེ་ཞིམ་པོ་འདུག་ཀེག་དཔེ་ཞིམ་པོ་འདུག་ལ། ཨ་ནི་ང་ཚོ་ཚང་མ་ལ་ད་ལྟ་ད་གྲུབ་སོང་ད་ཁོང་རྣམ་པ། རེད་ས། ཁོང་རྣམ་པ་གྲུབ་སོང་ད། འོ་དེ་ལས་ཞོགས་ཀས་ན་མ་ལགས་ཚོ་ཞིག་ད་ཨ་བུ་ཕྲུ་གུ་ཐོག་ཁ་ལ་འདུག་ཨ། ད་བུ་མ་ཟ་ཨ་བུ་ཕྲུ་གུ་སྤྲད། ཞིམ་པོ་དཔེ་འདུག་ཟེར། ད་ཨ་བུ་ཕྲུ་གུ་སྤྲད་ཡིན་མ་ཟེར། ཨ་བུ་ཕྲུ་གུ། ཨ་བུ་ཕྲུ་གུ། གང་གང་སོ། གང་གང་གཙང་མ་གཙང་རྐྱང་རེད་ད་ལྟ། ང་ཡིན་ངི་འོག་ནས་ཟ་ཡིན་པ། ན་ཨ་བུ་ཕྲུ་གུ་ལ་ར་ཐོག་ཁ་ལ་འདུག་ཨ་བུ་ཕྲུ་གུ་ཐོག་ཁ་ལ་འདུག་ར། དོན་གྲུབ་ཕྱི་ལ་འདི་བྱེད་དེ་བཞག་ཕྱི་ལ་ཁ་ལག་སྤྲད་དེ་བཞག་ཨ་ཚང་མ་ལ་bye bye, see you. ཅི་ཙ་ཕ་མ་འདྲ་མ་ཅོབ། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་ welcome back to my channel. ད་ཡང་དེ་རིང་ཡང་བསྐྱར་དེ་རྒན་གསོ་ཁང་སླེབས་བསྡད་ཡོད། ད་དེ་རིང་ལཱ་སི་རེད། རྒན་གསོ་ཁང་ཁ་ལག་སྤྲད་ཤག་ད་དེ་རིང་འདི་ཟླ་བ་ཞིག་ལཱ་སི་དེ་རེད། དེ་རིང་ང་ཚོ་སྦྱིན་བདག་སུ་ཡོད་མེད་དེ་ཡིན་ཁྱོད་རང་ཚོ་སྟོན་གྱི་སྟོན་གྱི་བྱེད་རོགས། སྦྱིན་བདག་སུ་ཡོད་མེད་དེ་ཡིན་ཁྱོད་རང་ཚོ་ད་ལྟ་རིན་རྡོ་རྗེ་གི་ལན་རེད་རོ། ཨོ་དེ་འདྲ་རེད། དེ་རིང་གནམ་གཤིས་དེ་འདྲ་ཡག་པོ་འདུག་རོ། ཝའོ། ཁ་སང་ནས་ཉི་མ་གཉིས་གསུམ་ཆར་པ་ཀོན་ཊི་ནིའུ་བརྒྱབ་དེ་ཤག་རོ། དེ་རིང་གནམ་གཤིས་དཔེ་ཡག་པོ་ཆགས་སོང་། ཉི་མ་ཤར་སོང་། ད་དུག་ལོག་སྐམ་ཡག་འདུག་སྐམ་ཡག་བྱོས་ཨ། ག་ལེ་ག་ལེ། ད་ད་ལྟ་ང་མར་འགྲོ་ཡ་ཡིན། ད་ལྟ་ཁོང་ཚོ་ལ་ཁ་ལག་སྤྲད་དགོས་རེད། རྒན་གསོ་ཁང་ནང་ལོགས་ལ་ད་ལྟ་ཁ་ལག་སྤྲད་ཡ་རེད། ཁ་ལག་པུ་ར་གྲ་སྒྲིག་བྱས་ཚར་ཤག་རོ། ཁ་ལག་ཚང་མ་གྲ་སྒྲིག་བྱས་ཚར་ཤག་དེ་རིང་བི་ཌི་ཡོ་འདི་ཁྱོད་རང་ཚོ་ཡ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད་རོ། ཁ་ལག་གཅིག་པུ་སྤྲད་ཡ་མ་རེད། འདི་མཉམ་དུ་ང་ཚོ་གཞན་པ་གཅིག་པུ་བྱས་རེད། ཨ་ནི་ཁྱོད་རང་ཚོ་སི་ཊེ་ཊུན་བྱེད་རོགས་གྱིས། དེ་རིང་སྒང་དང་བ་ལ་ཇིན་སི་གཅིག་ཁང་སྒོ་ནག་པོ་གཅིག་གྱོན་ཡ་དེ། ཨོ་ཁེ། ད་དེ་རིང་ཁྱོད་རང་ཚོ་སི་ཊེ་ཊུན་བྱེད་རོགས་གྱིས། ཡིན་གཅིག་མིན་གཅིག་རོ། དེ་རིང་ང་ཚོ་ཁ་ལག་དེ་ཟ་ཡོད་ཕྱིན་ང་ཚོ་མང་དམིགས་བསལ་བྱས་ད་དེ་རིང་། འདི་ཨ་པ་ན་བྷའི་ཇི་ཏུ་བྷའི། ཨ་ནི་འདི་རྡོ་རྗེ་ཕུན་ཚོགས། ཨ་ཅི་ཀ་ཡ་རིན་རྡོ་རྗེ། ཨོ་ལ་ཕུག་ཤ་ཚོད་མ། ཏེ། ཤེས་རབ་ཤ་པི་ཤེས་རབ་ཤ་མེད་སུ་པའི་ཤ་མེད་ཚོད་མ། ཞོ་དང་ཤིང་ཏོག་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡང་བསྐྱར་སླེབས་སོང་། འོ་ཡ། དེ་རིང་ཅོ་ནོ་ཧྥེ་ལ་མི་འདུག་དེ་རིང་ཡང་ཅོ་ནོ་ཧྥེ་ལ། དེ་རིང་ཅོ་ནོ་ཧྥེ་ལ་ག་པར་ཕེབས་ཡོད་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པོ་པོ། ཨ་ནེ་ཚེ་རིང་སྒྲོལ་མ་ལགས་བདེ་པོ། མིག་ད་ཚོ་མིག་ཏོག་ཙམ་ཡར་འགྲོ་དོ། ད་དེ་རིང་ང་པོ་པོ་ཅིག་མཉམ་དུ་སྐད་ཆ་བཤད་ཡ་ཡིན། པོ་པོ་སུ་མཉམ་དུ་སྐད་ཆ་བཤད་ག་དེ་རིང་པོ་པོ་སུ་མཉམ་དུ་སྐད་ཆ། དེ་རིང་པོ་བློ་བཟང་མཉམ་དུ་སྐད་ཆ་བཤད་འོ་ཟེར་ངས་འདུག་སེ་ལྟ་ར། པོ་པོ་བློ་བཟང་། པོ་པོ་བློ་བཟང་མཉམ་དུ་སྐད་ཆ་བཤད་འོ་དེ་རིང་། པོ་པོ་བློ་བཟང་། པོ་པོ་བློ་བཟང་གཉིས་སྐད་ཆ་བཤད་ཡ་ཡིན་ད་དེ་རིང་། བློ་བཟང་འཕྲིན་ལས། པོ་པོ་པོ་མིང་ག་རེ་ཚང་མ། བློ་བཟང་འཕྲིན་ལས། པོ་པོ་བློ་བཟང་འཕྲིན་ལས། པོ་པོ་བློ་བཟང་འཕྲིན་ལས། ཨ་ནི་ཁྱེད་རང་ག་བ་ནས་རེད། ང་སྟོད་སྒེར་རྩེ་ནས། ག་ནས། སྟོད་སྒེར་རྩེ། སྟོད་རྒྱ་རྩེ། སྒེར་རྩེ། སྒེར་རྩེ། དགོན་པ་དགོན་པ་སྒེར་རྩེ། ཨོ། དགོན་པ་མ་རེད། ཨ་ནི། མི་ག་རེ། ང་རང་ཡིན་ན་དེ་ཚ་རོང་། ཚ་རོང་། ཨ་ལེ། ཨ་ནི་ག་དུས་སླེབས། རྒྱ་གར་ལུང་པ། རྒྱ་གར་ལུང་པ་ལ་55་ལོ་ལ། 55་ལོ་ལ། ད་བྲོས་ནས་སླེབས་རོགས་ཕར་ནས། བྲོས་ས་ས་ཆ་དྲན་གྱི་འདུག་དྲན་འདུག་རི་མང་པོ་ཅིག་བསྐོར་ནས། རི་མང་པོ་བསྐོར་ནས་མ་རེད། ཨ་ནི། དེ་ནི་ཤར་རྒྱག་ག་ལེ་ག་ལེ། ང་མི་གཡོག་པོ་ཡོད། ལུག་རྫི་ཡོད། ལུག་རྫི་གང་ས་ཁྲིད་སླེབས་པས། ལ་ལུག་ང་རང་ལུག་མེད་ད། མི་གཡོག་པོ་ཡོད། ཨ་ཆ། འབྲོག་པ་རེད། འབྲོག་པ་རེད། ང་ཕ་ཡུལ་འབྲོག་པ་རེད། མི་གཡོག་པོ་སྡོད་ས་འབྲོག་པ་རེད། ང་ཕ་གྲོངས་ར། དེ་ནི་ང་ཚོ་མི་མང་པོ་མཉམ་སོང་ཟེར་བ་རེད། དེ་མི་གཡོག་པོ་ཡོད། ཕ་གྲོངས་པ་མི་གཡོག་པོ་ཀྱང་དེ། ལོ་14་བར་ཨ་ཕ་གྲོངས་ར། དེ་མ་མེད་བྱུང་དུས་ཕ་མ་ཡོང་ཁ་ཤ་ར། ཨ་ནི་འདི་རྗེས་ལ་ཨ་ནི་རྒྱ་གར་ལུང་པ་ག་བ་ལ་བསྡད། རྒྱ་གར་ལུང་པ་གར་ཞ་ལུང་པ་དེ་ལོ་བདུན་བརྒྱད། ག་རེ་གར་ཞ། གར་ཞ། གར་ཞ་ལ་ག་བ་ཡོད། ཡ་ཤེས་མེད། ག་ཚད་ཕག་པ། ཨོ་ཕག་པ་མ་དང་ཡ་སྟོད་ཁང་སར་ཁ་ཟེར། སྟོད་པ་དཔོན་པོ་ཟེར། རྒྱ་གར་ལུང་པ་ལས་པས། ག་ཤ་ག་རེ་ཤེས་མེད། ག་ཤ་ག་བ་ཟེར་ལེ། དེ་མི་ན་ལ་ཅག་ཧི་མ་ཅལ་ནང་ལོ་ར། ཨོ་ཧི་མ་ཅལ་རེད། ད་ངས་ཧ་གོ་སི་དེ་ཡིན་ས་རེད། ཨོ་དེ་ཨོ་དེ་རེད་དེ་རེད་འདུག་ཕག་པ་འགྲོ་དེ་ལམ་ཁ་ང་ཕག་པ་ཨ་ནེ་འདུག་ར། ང་ནི་སྡོད་ས་ཡང་རེད། ཨ་ལེ་ད་འོ་དེ་ས་ཆ་འདྲ་བོ་འགྲོ་རེད་ད། ང་རང་རེད་ད། ས་ཆ་གཅིག་པ་འདྲ་བོ་རེད། ཨ་ལེ་ཨ་འདི་རྗེས་ལ་ག་རེད་པོ། དེའི་རྗེས་ལ་མ་ན་ལི་ད་ད། མ་ན་ལི་ལ་དེ་ར། ཨ་མ་ན་ལི་ལ་ལོ་མང་པོ་བསྡད་ཡིན་ཕྱིར། མ་ན་ལི་ལོ་གཉིས་བསྡད། ཨ་ལེ་དེ་རྗེས་ལ། དེ་ནས་སོ་ཏ་བཙོང་ར་རོགས་པ་འགྲོ་ཡིན། མི་ལ་ལ། མི་ལ་ག་བ་ས་ཆ་ད་མོ་ཚོང་བྱེད་ས་ག་བ། ཨ་ན་ལ་བི་ཡ་བི་ཡ་ལུང་པ། བི་ཡ་ལུང་པ། བི་ཡ་རི། དན་བ་དང་འཇམ་དང་ན་ཅིག་ཟེར་འདུག་ཨ་ས། མང་པོ་འགྲོ་འདུག་ཨ་དེ་ནས་བུ། ཨ་འདི་རྗེས་ལ་ག་བ་ལེ་དེ་ལེ་རེད། དེ་རྗེས་ལ་ཚུར་ཡོང་ཟེར་བ། སོ་ཏ་བཙོང་ས་སོ་ཏ་མང་པོ་རྐུ་མ་ཤོར་ཏེ། ཨོ་དེ་ནས་ དེ་ནས་དེ་དེ་ནས་ག་བ་འགྲོ། དེ་ནས་ཚུར་དེ་དུས་གླ་ཆ་སྒོར་མོ་100་རེ་མེད་ཡོད་མ་རེད། ཨ་ལ། ཉིན་ལ་ཉིན་ལ་ས་ཟླ་བ་ལ་དེ་སྤྲད་རེད་གླ་ཆ་སྤྲད་དེ་ཁོང་ཚོ་ད་ཁྱོད་ལོག་རྒྱུག་ལ་དེ་ནས་ང་ཨ་ན་ཡོང་ས་རམ་པོ་བསྡད་དེ། ཨ་ལ་མ་སོ་ཏ་རྐུ་མ་ག་རེ་རྒྱ་གར་རྐུ་མ་རྒྱ་རོ། ཨོ། ཨོ་རྐུ་མ་དེ་བེ་ཡ་ཅ་ཆོ་རྐུ་མ་དཔེ་བསགས་ས་མགོ་གསུམ་ཅན། ཨ་ལ། ཨ་ལ། དེ་རྗེས་ལ་ས་རམ་པུར་དེ་དོ། ས་རམ་པུར་ལོ་གཉིས་ལྷག་དེ། ཨ་འདི་རྗེས་ལ་ཨ་བོ་བོ་དེ་རྗེས་ས་རམ་པུར་ལ་ནི་རྙིང་མ་པའི་ད་གཉེར་པ་རེད་བ། རིན་པོ་སྤྲུལ་སྐུ། དེ་རིན་པོ་སྤྲུལ་སྐུ་མ་མཁན་པོ་རབ་རྒྱས་ཟེར་འདུག་དེ་རྗེས་གཉེར་པ་དེ་ཕི་རི་མར་ཉོ་ས་འོང་ས་རམ་པུར་ར། དེ་ནི་ང་ཨ་ན་མ་ཆེན་འགྲོ་ལ། མ་ཆེན་ཁོ་བ། རྙིང་མ་དགོན་པ། བི་ང་ཚོ་རྙིང་མ་དགོན་པ། ཨོ་དེ་ནི། དེ་ནི་ཡོང་ང་ན་ད་ནི་ཡིན་ན་ལོ་གཉིས་ལྷག་བསྡད་ནི་ང་ན་ས་ལས་དང་གཟུགས་པོ་སྐྱོ་བོ་ཞིག་ཉི་མ་ཚ་བ་ཤིང་ལྕགས་ཀྱི་དང་དུ་ཁོ་ན་སྐྱིད་པོ་ག་བ་ལྕགས་རང་ཁོ་དུས། ཨོ་ཁང་མ་དེ་ལ་མ་ཆེན་ལ་འདུག་ག་ལ་ཤིང་མང་པོ་ཞེ་ཅིག་གཏུབ་གོ། ཨོ་ཤིང་ཡོད་ཆེན་པོ་ཆེན་པོ་དེ་འདྲ་གཏུབ་གོ། ཡང་སོ་ང་དེ་ནས་དཔེ་ལོ་རྒས་ན་དོན་ཆེ་སོང་ད་ཉི་མ་སྔ་དགོང་མ་ཤིང་གཏུབ་ལྕགས་རང་ཁོ་ཐོག་ རེད་རེད་རེད། མེ་སྤར་གོ་ར། ད་དེ་སྤོ་ལོབ་ས་ལ་ཆོ་སྒྲུབ་མང་པོ་ཞུ་འདུག་ད་སྤོ་ལོབ་ས་ག་མ་ཅི་ཆི་ཚ་དོ། ཡང་ཚར། སྤོ་ལོབ་ས་ཟིང་མང་པོ་གནང་ཚར། ཁོང་ཚོ་ནང་ང་བ་གཅིག་པོ་བསྡད་ཡ་མ་ད་ཡིན་གེ་སི་དང་ཆུ་ནང་གློག་ནང་རོ། ཡོད་མ་ར་ག་ཡོད་མ། ཨ་ཡོད་རེད་ད། ཤིང་ཆེན་པོ་ཆེན་པོ་དེ་གཏུབ་གོ་ར། ཤིང་བེ་ཏོ་ཤིང་གཏུབ་གོ་ལྕགས་རང་དང་དེ་ཁུར་ཐོ་བ་ཁུར་དེ། རེད་རེད་རེད་རེད། ད་དེ་ངས་ཧ་གོ་སོང་། ང་ཚོ་ཆུང་ཆུང་སྒང་ལ་ང་ཚོ་མ་ཆེན་ལགས་དེ་ཚོ་འདི་བྱེད་རེད། དེ་བཟོ་ར་འགྲོ་དེ་ད་དེ་ཚོ་ཁི། ཤིང་ཆེན་པོ་ཆེན་པོ་དེ་གཏུབ་གོ་ད་མེ་སྤར་གོ་ར་ཁ་ལག་བཟོ་དུས། ཤིང་དེ་ཕུད་ནས་གཏུབ་གཏུབ་ག་སླེབས་ར་མོ་ཏོ་གང་ཉོ་ར། ངོ་དེ་ཚོ་ཆུང་ཆུང་བཟོ་ར། དེ་ཤ་བ་ད་ཤིང་བེར་ཏོ་སྦོམ་པོ་ཡོད་ར། Thank you སྤོ་བློ་བཟང་འཕྲིན་ལས་ལགས། ཕ་ཡུལ་དང་འགྲོགས་པ་རེད་བ། ཤིང་ཡོད་མ་ངོ་ས་ཤིང་སྦོམ་བཞག་མ་ཡིན་ན་ང་གར་ཞ་ལུང་པ་བསྡད་ར་ཤིང་བཞག་དེ་ཡང་ལོབས་སོང་། ཡ་ཡ་དེ་ནས་སྤོ་བློ་བཟང་། ཡ་ཡ། ད་ང་ལ་ས་སྤོ་བོ། སྤོ་བློ་བཟང་ལགས་ཀྱི་སྒྲུང་དཔེ་སྙན་པོ་བཤད་སོང་། ད་དེ་རིང་ད་མཇུག་མ་ཡང་ང་ཚོ་སྤོ་བོ་རྨོ་མོ་ལ་ཡང་གཞན་པ་གཅིག་གི་སྒྲུང་བཤད་དེ་ལོ་རྗེས་ལ། ལགས་སོ། ཅོན་ཏ་ར་དོན་ལྡན་རྒས་གསོ་ཁང་གི་ཚོགས་ཁང་ནང་ལ་ཡང་སེ་ཡང་སེ་སླར་ཡང་ཕེབས་པ་ཨ་བུ་ཀརྨ་ལགས་དང་དེ་ག་ནང་བཞིན་མི་རབས་རྒན་པ་དང་ལས་བྱེད་རྣམ་པ་ལྷན་རྒྱས་ཡོངས་ལ་ཕྱི་ལོ་2022ཟླ་བ་9པའི་ཚེས་26རེས་གཟའ་ཟླ་བ་གི་ཉིན་གུང་དམིགས་བསལ་ཞལ་ལག་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས། ལགས་སོ། རྣམ་པ་ཚོ་ལ་ད་རིང་ཉིན་མོ་བསྐྱར་དུ་ཞོགས་པ་ནས་བྱས་དགོང་མོ་བར་ཞལ་ལག་དང་གསོལ་ཇ་ཆ་ཚང་དམིགས་བསལ་ཡིན་ལོ། དེ་ག་ནང་བཞིན་ད་ལྟ་ཞལ་ལག་མཆོད་ཚར་བ་དང་ཨ་ནི་ང་ཚོ་སྐྱེས་སྐར་གྱི་ཀེག་བ་ཡ་ཡིན་ལོ། དེ་ག་ནང་བཞིན་ད་ལྟ་རྣམ་པ་ཚོ་ཆ་ཚང་ལོ་ལ་ལས་བྱེད་དང་མི་རབས་རྒན་པ་ཆ་ཚང་ལོ་ལ་རྔན་པ་ཟེར་སྒོར་500་500བྱུང་སོང་བ། ཆ་ཚང་གི་སྦྱིན་བདག་མཚན་ལ་ཕྱི་རྒྱལ་ལུང་པ་ལ་བཞུགས་ཡོད་པའི་རྨོ་མོ་མིག་དམར་སྒྲོལ་མ་ལགས་ཀྱི་ནང་མི་རེད་ལོ། ཁོང་ནང་མི་གི་ཕྲུ་གུ་བུ་མོ་བསྟན་འཛིན་ལྷ་མཛེས་ཤ་ཟུར་ལོ་1འཁོར་བའི་སྐྱེས་སྐར་དང་བུ་མོ་བསྟན་འཛིན་ཟླ་མཛེས་ཤ་ཟུར་ཟླ་བ་10པའི་ནང་ལ་ལོ་6འཁོར་གི་འདུག་དེ་ག་ནང་བཞིན་བུ་མོ་བསྟན་འཛིན་སྐྱིད་པ་མཛེས་སྣང་ཟླ་བ་11ནང་ལ་ལོ་6འཁོར་གི་འདུག་ཁོང་ནང་མི་གི་ཕྲུ་གུ་ཆ་ཚང་གི་སྐྱེས་སྐར་ད་རིང་ཉིན་མོ་སྐྱེས་སྐར་ལ་བརྟེན་ནས་རྣམ་པ་ཚོ་ལ་དགའ་ཡག་གི་དམིགས་བསལ་ཞལ་ལག་ཕུལ་རོགས་ལབ་ནས་ཨ་བུ་ཀརྨ་ལགས་མཉམ་དུ་འབྲེལ་བ་བྱུང་སོང་ལོ། བུ་མོ་བསྟན་འཛིན་ལྷ་མཛེས་ཤ་ཟུར་སྐྱེས་སྐར་ལ་བརྟེན་ནས་འཛམ་བུ་གླིང་ནང་ལ་ཡོད་བཞིན་པ་མི་དང་དུད་འགྲོ་གཉིས་ལ་བདེ་བ་ཡག་པོ་ཡོང་ཡ་ཆེད་དུ་རྣམ་པ་ཚོ་ཚོགས་ཁང་ནང་ལ་ཚོགས་ཚོགས་པའི་སྐབས་སུ་མཆོད་མེ་བརྒྱ་མཆོད་ཅིག་ཕུལ་རོགས་བྱེད་གསུང་གི་འདུག་ལོ། དེ་ག་ནང་བཞིན་སྒྲོལ་མ་མ་ཎི་རྒྱལ་བའི་ཞབས་བརྟན་གང་མང་མང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་གསུང་གི་འདུག་ལོ། ལགས་སོ། ང་ཚོ་ཚང་མའི་ངོས་ནས་སྦྱིན་བདག་ལགས་ཀྱི་ནང་མི་ཆ་ ཆ་ཚང་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་སྨོན་ལམ་ཡོད། ལགས་སོ། ཨ་ནི་རྣམ་པ་ཚོ་ཆ་ཚང་ལོ་ལ་ཞལ་ལག་མཉེས་པོ་གནང་དགོས། གནམ་ལ་དབུ་དཀར་སྤེལ་གི་ཡིན་ཟེར་རེད། ཞྭ་མོ་འདི་ཡོད་དུས། ཞྭ་མོ་འདི་ཡོད་དུས་ག་རེ། གནམ་ལ་དབུ་དཀར་སྤེལ་གི་ཡིན། འདི་ནོམ་པོ་འདུག་བ། ཨོ། གནམ་དབུ་དཀར་སྤེལ་འགྲོ་གི་ཡིན་ཟེར་བ་རེད། གནམ་ཨི་ཁང་ཕུ་ཡ་ཡིན་ཟེར་འདི་ཞྭ་མོ་འདི་གི། ད་ཚང་མ་སྤེལ་ཡ་རེད་དོ་དེ་ནི། འདི་ངའི་རྗེས་ལ་ཡོང་བ་རེད། ངའི་རྗེས་ལ་རེད། ངའི་རྗེས་ལ་ཡོང་། གནམ་ཨི་ཁང་པ་ནོ་བ། ཡ། ཡ་སྤོ་བོ་ལགས་ད་ཨི་ཁང་ཕུ་ཡ་ད་གནམ་ཨི་ཁང་ཕུ་ཡ་ད་ང་ཚོ་གང་ཟ། ཝའོ། སྙིང་རྗེ་མོ་ཞིག་འདུག་ད། ཨོ་མ་རབ་ས་ལ། འདི་ཞྭ་མོ་འདི་གྱོན་ན་གནམ་ཨི་ཁང་ཕུ་ཡ་རེད་ཟེར། རེད། རྩེ་ནོ་རྩེ་ནོ་རེད་དོ། ཨོ་ཁེ། ད་ད་ལྟ་ང་ཚོ་དེ་ད་ཀེག་གཏུབ་པ་རེད་རོ། ཨ་ནི་ཀེག་དེ་ཁྱོད་རང་ཚོ་ད་ལྟ་བེ་ཀར་བྷ་ར་དར་སི་དེ་མངགས་རྒྱུ་རེད། ཨ་ནི་ད་ལྟ་འདི་ཀེག་དེ་ཁོ་རང་ཚོ་ལོ་ཆེ་བ་མང་ཆེ་དགའ་བོ་བྱེད་ཀྱི་ཡོད་རེད་ཡ། ག་ལ་ན་འདི་ཀེག་དེ་ནང་ལ་ཕོམ་དང་འདྲ་ཅིག་ཡོད། ཀྲིམ་དང་འདྲ་ཡོད་མ་རེད། དེ་བྱས་ནས་ཁོ་ཚོ་ལ་མངགས་ཡོད་རོ། ད་དེ་རིང་ཀེག་གཏུབ་མཁན་དམིགས་བསལ་རེད། ཨ་ནི་ཀེག་གཏུབ་མཁན་སྤོ་ངག་དབང་ལགས་རེད། སྤོ་བོ་ངག་དབང་ལགས། སྤོ་བོ་ལགས་ཕེབས་ཤིག་ད། ད་གནམ་ཨི་ཁང་ཕུ་ཡ་རེད་ད་ཞྭ་མོ་དེ་གྱོན་ནས། ད་རིང་དམིགས་བསལ་ཞལ་ལག་དང་རྔན་པ་ཟེར་ཡ་དངུལ་ཕུལ་མཁན་སྦྱིན་བདག་ལགས་ཅིག་ཡོད་རེད་བ། པཱ་ལགས་ངག་དབང་ལགས་རང་གི་ཕྱག་ནས་ཀེག་དེ་གཏུབ་རོགས་བྱེད་ལབ་ནས་འབོད་སྐུལ་ཞུས་སོང་ལོ། ད་ཆང་གཏུབ་ན། ད་གཏུབ་པས་ད། གཏུབ་ན་ཉོ་དགོས་ད་ནམ་ཆང་རོགས་ད། ན་དེ། པཱ་ལགས་སྨོན་ལམ་ཡག་པོ་ཅིག་བྱ། ཨ་ནི་ཀེག་དེ་གཏུབ་པ། ཁྱོད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་ཨ་མ་དཔལ་སྒྲོན་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་ཨ་མ་དཔལ་སྒྲོན་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བདེ་བདེ་སྐྱིད་སྡུག་ཚེ་རིང་ཤོག་ད་བ་ཤོག་ད་བ་ད། གཅིག་ད། གཉིས། ད་བྲིས་པ་ལ་བྲིས། ད་དེ་མཆོད་པ་ལ་ད་དེ་མཆོད་པ་ཕུལ། ད་དེ་མཆོད་པ་ཕུལ། བཀྲ་ཤིས་བདེ་ལེགས། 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 ཀེག་ཏག་ཏག་འདུག་དོ། རྒན་པོ་ཟེར་རང་རེད་ཤག All right, ད་ཁྱོད་རང་ཚོ་དེ་ལྟ་ཟེར་བ། ད་ང་ཚོ་ཁ་ལག་ཟ་ཚང་མ་བྱས་ཚར་རེད། ད་ཁྱོད་རང་ཚོ་དེ་མོ་ཊ་མཐོང་གི་འདུག་མོ་ཊ་བེག་སིཊ་འདུག་ད་དེ་རིང་ང་ཚོ་གཅིག་འགྲོ་ཡ་རེད། ཨ་ནི་ཁྱོད་རང་ཚོ་སྟེ་ཊུན་བྱེད་རོགས་བྱེད། ག་པར་འགྲོ་ཡ་མེད་དེ་ཁྱོད་རང་ཚོ་བི་ཌིའོ་ནང་ལ་མཐོང་གི་རེད། ངས་མ་ལབ་པ་བྱེད་རོགས། ཨོ་ཁེ། ད་མོ་ཊ་ནང་འཛུལ་ཚར་ཡིན། འདི་ང་ཡོང་དུ་རིང་རྡོ་རྗེ། ཨ་ནི་ངའི་རྒྱབ་ལོགས་ལ། ད་ང་ཚོ་ཅིག་ཅོན་ཏ་ར་དེ་འདྲ་གི་ཨ་ནི་འདི་ཡོད་ར་རྒས་གསོ་ཁང་། དེ་ནང་ལོགས་ནས་ད་ཡོད་ན་མེད་ན་ཕོ་གསར། ང་ཚོ་རེད་ལེ་ཕོ་གསར། ང་ཚོ་འགྲོ་ཡར་ད་ག་པར་འགྲོ་ཡ་མེད་དེ་ཁྱོད་རང་ཚོ་སྟེ་ཊུན་བྱེད་རོགས་བྱེད། འདི་རྫོང་སར་སྟེ། ཕྱི་ཟླ་10་པ་ལ། 10་པ་དང་11་ནང་ལོགས་ལ་ཨ་ནི་ད་ལྟ་རྫོང་སར་ལ་དབང་ཡོད་རེད་ར། ད་འོ་དེའི་གྲ་སྒྲིག་བྱེད་དུ་ཤེས་ར། ས་ཆ་སྐྱིད་པོ་ཅིག་འགྲོ་ཡར་ད་ང་ཚོ། དེ་ནས་མར་འགྲོ་དགོས་འདུག་ད་ཅོན་ཏ་ར་སློབ་གྲྭ་ནས་མར་འགྲོ་ཡར་རེད། ཨོ་ཁེ། ད་ཁྱོད་རང་ཚོ་དེ་ལྟ་ད་ལམ་ཁ་ཆུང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 ་རེད། ད་དེ་ཡིན་པ་མོ་ཊ་དེ་འདྲ་ཆེན་པོ་དེ་འགྲོ་གི་རེད་ད། བཏང་མཁན་ཁོ་རང་རང་རེད་དེ། མོ་ཊ་ཆུང་ཆུང་དེ་བཏང་འགྲོ་གི་རེད་ད། ལམ་ཁ་ཆུང་ཆུང་ཞིག་རེད། གདོང་པ་ཕྱི་ལོགས་བལྟས་ན་ཡང་ལོ་མ་དེ་ཚོ་འགྲམ་ལྕག་བར་ཤར་ཚར་ད། ཟར་གོ་བར་ཤར་ར་ཅོ་ཡ་དེ་སྒེའུ་ཁུང་ཕྱི་ལོགས་ཁོ་སྟོན་ག་ཕྱིན་ན། བསྟན་མི་འདུག་ད། ཇ་ག་ཅིག་ནང་ག་འགྲོ། ཨུ་ལམ་པ། ཨུ། ལམ་ཁ་ཡོད་རེད་བསམ་བསམ་མ་ཁོ་ཡིན་པ་ད། ལམ་ཁ་ཡོད་པ་འགྲོ་མི་འདུག་མི་འདུག་ཁོ་ཚོ་སོང་། མོ་ཊ་འགྲོ་འདི་ཞེ་ས་རེད། འདི་མ་འགྲོ་མྱོང་ཡས། འགྲོ་མ་མྱོང་། དང་པོ། དང་པོ་རེད་ང་ཚོ། ང་ཚོ། First time རེད་དོ། ང་ཚོ་མི་ང་ད་འགྲོ་མྱོང་ད་ཆུང་ཆུང་སྐབས་ལ་ད་དྲན་གྱི་མི་འདུག་ད་ལམ་ཁ་དེ་ཚོ་ཡོད། ད་ང་ད་ལམ་ཁ་ད་ང་གང་ས་གསར་པ་འགྲོ་ཕིལ་བྱེད་ད། ཨོ། སླེབས་ཚར་རོ། སླེབས་སོང་། ད་ང་ཚོ་ག་པར་སླེབས་མེད་ཀྱང་ཟེར་ཏེ། ཁ་མ་འོང་མ་སླེབས་མྱོང་ད་བ་ཅག་སྐབས་ལ། ཝའོ་ཅིམ་ཉག་ཁ། ད་མོ་ཊ་ག་ག་ཕར་ཁ་བ། དེ་ཅིམ་ཉག་ཁ། ད་དེ་གོ་ར་གོ་ཡ་ཁ་མ་འོང་དེ་ངས་དེ་ལ་ཉ་མ་འོ་ཚོ་འགྲོ་སོང་བ་ཆོ་འདྲ་མ་ཅག་ལ་ཅིག་ལ་མ་ཟེ་ད་འོ་དེ་རེད་ད། བ་བ་ལ་དེ་བླ་མ་དེ་འདྲ་འདུག་བ་ལ་ཆུ་གེ་སར་འདུག་ དེ་ལ་ཆོ་ཊ་མ་ཅལ་ལ་སླེབས་སོང་། དེ་ངས་དེ་ལ་མ་འོང་ཚོ་འོ་དེ་རེད་ད། ང་ཚོ་དེ་ས་ཆ་དེ་སླེབས་ཚར་སོང་། ང་ཚོ་དེ་དེ་རིང་ག་ཅི་ལ་སླེབས་ཡོད་ད་ཁྱེད་རང་ཚོ་ཏོག་ཙམ་ཧ་གོ་ཡོད་ཅིག་ད་ཕོ་ངས་ཁྱེར་དགོས་དེ། དེ་ངས་ཁྱེར་ཤ་ཤ། དེ་ངས་ཁྱེར་ངས་ཁྱེར་གཞན་པ་མི་འདོད། ད་སླེབས་སོང་ང་ཚོ། ཚང་མ་སྤོ་བོ་ང་ཚོ་ཞྭ་མོ་ཚ་བོ་ཚོ་གོན་འདུག་ད། ཞྭ་མོ་ཡག་པོ་ཡག་པོ་གོན་འདུག་ཚང་མ། ཞྭ་མོ་ཁྱེར་མི་འདུག་ང་ཚོ། ཞྭ་མོ་ཁྱེར་མ་ར་དེ་སྡུག་ཅག་ཤོས་ཆེ་ཤི་ད། ཚིག་གསར་ད་དེ་རིང་། དེ་ཤོག་པཱ་ལགས། དེ་དེ། དེ་ཤོག་དེ་དེ་ཤོག་དེ་ཆུ་དོ་དེ་རྫི་ན་དེ་རྫི་ཆུ་ཆུ་གྲིབ་བསིལ་ནང་ལ་ལྷོད་ལྷོད་དེ་ཡོད་ལོ། རྫི་ཆུ་རེད་འདི་ལ། རྫི་ཆུ་ནས་ལ་ཁ་ལ་སྤྲད་རོ། ལམ་འདི་ལ་ལག་ཆིང་མར་ལག་མ་རེད། པ་པ་ངོ་ཤེས་ཀྱི་རེད། ཨ་ལེ། नमस्ते बाबूजी। यहाँ आटा गूंदेगा ना, फिर मच्छी को देगा। ठीक है ना? ད་དེ་དགོན་པར་ད་རྒྱ་གར་དགོན་པ། དེ་རྒྱ་གར་དགོན་པ། དེ་ལ་རྒྱ་གར་དགོན་པ་བྱས། ཨ་ནི་ཕ་ཆུ་དེ་ལ་ནི་ཤམ་ཤམ་གྷ་རེད་འདུག་ར། ཨ་འདི་བ་ལ་ཆུ་བྱས། ཨ་འདི་བ་ལ་ཨ་ནི་ང་ཚོ་དེ་འདྲ་ཉ་ལ་ཁ་ལག་སྤྲད། ཨོ་ཁེ། དེ་ཁྱེད་རང་ཚོ་དེ་མཐོང་དང་ཧ་ནུ་མཱན་ཇི་དེ་ཤ་དེ་ར་ག་ཨ་མ་ཉ་ཆེ་ལ་ཨ་མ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 ། ཝའོ། ད་ཁྱོད་ཚོ་ན་མཐོང་གོ་མི་ཧང་མོ་སེ་ཉ་ཡོད་ཆེན་པོ་ཆེན་པོ་འདུག་དེ། ཧ་ནུ་མཱན་ཇི་ཕའི་དང་དུ་ཆུང་ཆུང་ག་ལ་དེར་ལི་ཡོད། དུ་དུ་ཨེ་འདྲ་ཆེན་པོ་འདི་འདྲ་བཟོས་ཡོད་མ་རེད་ཡ། ང་དཔེ་ཡག་པོ་དྲན་གྱི་འདུག་ར། ཕའི་ཟམ་པ་ཞིག་འདུག་ཨ་ཧོང་དཔེ་ཡག་པོ་དྲན་གྱི་འདུག་ར། ང་ཚོ་ད་ལྟ་འདིར་སླེབས་དགོས་རྒྱུ་མཚན་དེ་ག་རེ་ལབ་ན་ཡང་འདི་སྔོན་སྡེ་བ་ལ་ཨ་ནི་ཟླ་བ་སྤྱི་ཟླ་དྲུག་པ་བདུན་པ་བརྒྱད་པ་སྡེ་བ་ལ་མི་འདས་ཨ་ནི་རྩམ་པ་མང་པོ་ཞེ་པོ་ཅིག་སྤྲད་ཤག་ར། རྩམ་པ་མང་པོ་སྤྲད་དེ་གོ་ད་ང་ཚོ་སྙིང་རྗེ་མི་མང་གི་ར། ཨ་ནི་མི་མང་སྦྱིན་བདག་ཡོད་ར། ཨ་ནི་ཁོ་རང་ཚོ་གི་རྩམ་པ་མང་པོ་ཞེ་པོ་ཅིག་སྤྲད་འདུག་ད་འོ་དེ་བྱས་ནས་རྩམ་པ་དཔེ་མང་པོ་ཆགས་བསྡད་ཡོད་ར། ཨ་ནི་གཅིག་ག་དེ་ཡོད་ད་ཨ་ནི་རྩམ་པ་དེ་རྙིང་པ་དེ་ཚོ་ཡོད་ར། ད་ཟ་མ་ཐུབ་ད་ལྟ་ལྷག་བསྡད་རྒྱུ་དེ་ཚོ་ཡོད་ར། ད་འོ་དེ་ཨ་ནི་སྙིང་རྗེ་རྒན་གསོ་དེ་སྤོ་ལགས་རྨོ་ལགས་ཁོ་རང་ཚོ་གི་མི་འདས་ཨ་ཉ་ལ་སྤྲད་རོགས་བྱེད་ལབ་ནས་ལབ་འདུག་ར། རིན་འདུག་ཅེས་ལ་རིན་འདུག་ཅེས་ཀྱིས་ང་ལ་ལབ་སོང་། ང་དཔེ་ཡག་པོ་མཐོང་སོང་ར། ཁ་ལ་ནས་རྩམ་པ་ད་ཟ་མ་ཐུབ་ཉར་བཞག་ཟེར་ན་ཆོ་མེད་འདུག་ད་རྩམ་པ་ད་ལྟ་ད་ག་ལ་འོ་རེད་འདི་ཉོས་དེ་ཉོས་ཉོས་སྤྲད་རྒྱུ་དེ་ཚོ་པའི་ཟ་ཟ་དུས་འོ་རེད། ད་ཡིན་ནའི་ད་ལྷག་ཡོད་ར། མང་པོ་ཅིག་ལྷག་འདུག་ད་དེ་བཞག་བཞག་ན་ཆོ་མེད་འདུག་འོ་བཞིན་ད་ལྟ་དེ་ཨ་རིན་འདུག་ཅེས་ལ་ལབ་བྱས་ཨ་ནི་ཉ་སྤྲད་རོགས་བྱེད་ལབ་ཤག་ཉ་ལ་ཁ་ལག་སྤྲད་ག་སླེབས་རེད། ཨ་ནི་འདི་མཉམ་དུ་དེ་ནི་ང་རང་གི་ད་ལྟ་དེ་གོ་རམ་ཡོད་ར། ཀི་ལོ་ལ་སྒོར་མོ་100་རེད་ཤག་ར། ཨ་ནི་འོ་དེ་ཅིག་ཉོ་འོ་དེ་ཁ་ཤས་ཤིག་ཉོས་ཡོད། ཨ་ནི་བིས་ཀིད་ཉོས་ཡོད། ཨ་ནི་ད་རྩམ་པ་ཡོད་ར། ད་ངས་སྟོན་གི་སྟོན་གི་ཆུག་ར། དེ་ཉ་ལ་ད་ལྟ་ང་ཚོ་ཁ་ལག་བཟོས་ཏེ་ཤག་ཉ་ལ་ཁ་ལག་ག་འདྲ་བཟོ་འདུག་ཡ་གང་ལྟ་རོགས་བྱེད། དེ་ར་ག་དེ་ར་པར་ལེ་ཇི་དེ་དོ་བིས་ཀིད་དེ་ཞིབ་ཞིབ་བཏང་། པོ་ད་ང་ཚོ་བདེ་སྐྱིད་ཅང་ར་འདི་ཡང་ཚོ་ཚོ་ང་རང་ཚོ་ཞིག་སྤོ་བོ་ལགས་བསོད་ནམས་ལགས་རེད་ལོ། སྤོ་བོ་ལགས། སྐྱིད་པོ་འདུག་དེ་རིང་། དེ་རིང་ཡང་གནམ་གཤིས་ཡག་པོ། ཉ་ལ་ཁ་ལག་སྤྲད་ག་སླེབས། ང་ཚོ་སྤོ་བོ་གི་གུ་ལགས། ཉ་སྦྱིན་པ་བཏང་། ན་ཉ་ལ་སྦྱིན་པ་བཏང་། ཨ་ནི་ང་ཚོ་དེ་སྤོ་བུ་ཆུང་། བུ་ཆུང་ཚེ་རིང་། ཀའུ་བོའི། ང་ཚོ་བ་ཅིག་ཀའུ་བོའི། ད་དེ་སྤོ་བོ་ཁོ་ཚོ་ལ་ད་ལྟ་བིས་ཀིད་ཞིབ་ཞིབ་བཏང་ཡ་དེ་བྱེད་རོགས་བྱེད་ལབ་རེད་ཡ། ཨ་ནི་ང་ཚོ་ག་བྱས་རེད། ང་ཚོ་དེ་གོ་རམ་བླུག་རྩམ་པ་བླུག་དེ་འདི་བིས་ཀིད་བླུག་ཨ་ནི་རྫི་ཡ་རོ། འོ་དེ་ཚོ་ང་ཚོ་རྫི་ཡ་རེད། དེ། མ་དེ་རོ། བིས་ཀིད་ཉེ་ཏོ། རེད་འོང་། ཡང་ང་ཚོ། དེ་མ་ཡོང་ཡ་སང་། ཨང་ངོ་ད་ང་ཚོ། ཧོ་དེ་ཆ་ནས། ཡ། ཀ་མ་ལ་དེ་ཆ་ནས། བུ་བུ་ཧོ་དེ་ཡ་ནི། ང་དེ་དེ་ཡོད། རེད་སྤྱི་བལ་དེ་ཡིན་པས། རེད་རེད། ཨོ་ཁེ་ད་ང་ཚོ་ད་ལྟ་དེ་ལས་ཀ་དེ་བྱེད། ཨ་ནི་ཉ་ལ་ཁ་ལག་ཞིག་སྤྲད་འོང་མ། ད་ང་ཚོ་ཡ་དེ་རིང་ང་ཚོ་གི་ཡ་ད་ལྟ་ཁྱོད་ཚོ་ལྟ་རྟོག་ག་ལ་མང་པོ་ཞེ་པོ་ཅིག་མཐོང་ཡོད་ཀྱི་རེད་ཡ། ང་ཚོ་གང་ཚ་སྤྲད་ཡ་མ་རེད་རོ། ཡ་གང་ཚ་སྤྲད་ཟིན་ན་ཡ་ཉ་ས་ཡིན་དེ་ལ་ཡ་གྲོད་ཁོག་ཡ་སྟོན་དེ་ཨ་རོ། ས་ཡིན་གྲོད་ཁོག་ཉ་གྲོད་ཁོག་དཔེ་རྒྱགས་སོང་ན་ཡག་པོ་མ་ར་ཡ། ཡ་ཉ་ནད་པ་ཆགས་འགྲོ་ཉ་ཤི་བི་སྲིད་རོ། དེ་བཞིན་ང་ཚོ་གི་ཚད་ཅིག་བཟོས་ཡ་ཡིན་རོ། ཨ་ནི་འོ་དེ་ཚད་ཅིག་བཟོས། ཨ་ནི་ལྷག་མ་དེ་ཚོ་ད་ལྟ་རིན་དུ་ཅིག་གིས་ནི་ཁོ་ཚོ་པཎ་ཌི་ཏ་ལ་བཞག་ཤོག་ར། རྫི་ནི་བཞག་ཤེས། རྫི་ནི་བཞག་ཤེས་རེད། ཁོ་ཚོ་རྗེས་ལ་སྤྲད་དགོས་སྤྲད་ལས་ལུགས་ཆགས་འདུག་ར། འདི་གཡུག་གས་གཅིག་པུ་ཞིག་གང་ནི་མ། གོ་འདི་འདི་ཟིན་བཞག་ཡོད་ཁོ་ཚོ་དེ། རྫི་དོ་རེད་འདི་ཤ། ཨེ་ཤ་སི། ད་ང་ཚོ་དེ་ད་ལྟ་ང་ཚོ་ཁྱེར་འགྲོ་བར་ད་རྡོག་རྡོག་བཟོས་ཚར་ད། ད་ལྟ་ང་ཚོ་ཚང་མ་བཟོས་མ་ད་ལྟ་ཁོ་གཉིས་བཟོས་དུས་ད་བ་ལ། ཡ་ཡོ། ད་ལྟ་ཁོ་གཉིས་བཟོས་བསྡད་ཡོད་རེད། མང་པོ་ཞིག་བཟོས་བསྡད་ཡོད་རེད། ཨ་ན་མ་རེད། ཨེ་མ་མ་རེད། ད་ལྟ་ང་ཚོ་གང་ནས་མ་གཡུག་ཨ་ལེ་ལོ་སོ། མ་མ་འགྲོ་ད་ལྟ། འདི་མ་གཡུག་ས་དཔེ་བདེ་བོ་འདུག་ ལོ་སོ། དེ་ལ། ཐེངས་མ་ཆུང་ཆུང་སྐབས་སླེབས་མྱོང་། ཆུང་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 སྐབས་ལ། ད་ང་ད་ལྟ་རྒྱུན་རིང་པོ་ཅིག་སླེབས། དེ། ཉ་ག་འདྲ་འདུག་ད། ཉ་ག་འདྲ་ཆེན་པོ་ཆེན་པོ་དེ། དེ། ཨོ། དེ། ད་ཉ་དེ་ཚོ་གང་ཚ་སྐྱུག་བཏང་སོ། ཆེན་པོ་རང་མ་ད་ད་སོ་ལོ། དེ་ར་ད་ཁོ་ཚོ་སྤོ་བོ། སྤོ་བོ་ཚེ་རིང་ལགས། སྤོ་བོ་དགེ་བསྐོས་ལགས། སྤོ་བོ་བསོད་ནམས་ལགས་ཀྱིས་ད་ཡུ་གུ་འདུག་ཉ་ལ་ཁ་ལག་སྤྲད་འདུག་ཉ་ཡོད་ཡོད་མང་པོ་འདུག་ཨ་མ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 ། དོ། མཚོ་ལ་སྤྲད་ཆོག་མ་རོ་ཡ། ཉ་ལ་ཁ་ལག་ད་ལྟ། ཧོ་མ་སྤྲད་ཆོག་རོ། སྒོ་བརྒྱབ་སོ། ཉ་མང་པོ་ཤི་སོ་དེ་ངས་དེ་ལ། ཁ་ལག་རེད་འོ་དེ་ལ་ཡོད་དོ། ཉ་དེ་འདྲ་ཆེན་པོ། ས་ཆ་ག་འདྲ་སྐྱིད་པོ་ད་ལྟ། ས་ཆ་སྐྱིད་པོ། ཉ་ཡོད་ཆུ། ད་ཅི་ཉ་པ་པ་འདུག་ར་འོ་དེ་ཚོ་གང་ས་ཚུར་ལས། ཐོང་དང་གན་ཚོ་དེ་ཉ་ཚོ་དུ་བ་པ་རེད། ད་ལྟ་ང་ཚོ་འདི་བལྟས་ཚར་རོ། ཨ་ནི་ང་ཚོ་ཕ་ཡུལ་དེ་བཟོས་དུས་ད་འདི་ནེག་སི་ང་ཚོ་མར་འགྲོ་དེ་བ་དེ་ལ་ཡ། དེ་ཉིན་ནས་ཨ་ནི་དྲན་ཨ་ནི་ངེད་ཀྱི་གོ་པ་རོ་དེ། གོ་པ་རོ་དེ་ཡོ་ཆུ་ནང་བླུགས་རོ། ཨ་ནི་ངས་ཁྱོད་ཚོ་ལྟོས་རོ། ཉ་འདྲེ་ཟ་ག་ལིག་རོ། ག་འདྲ་དེ་ལྟ་དོ། ཉི་མ་ག་འདྲ་ཅིབ་ཉ་ཧུ་ཐུ། ཆུ་གན་འདྲེ། སྤོ་བོ་ཕ་ཡུལ་གང་ནས། ང་འདི་རེད། རི་ལ། ཚོ་རྫོང་རི་ལ། རི་ལ། ང་འབྲོག་པ། འབྲོག་པ་རེད། ག་དུས་སླེབས་ཡིན་སྤོ་བོ། ང་59་ལོ་རེད། ད་མང་པོ་བྲོས་འོང་བ་རེད། ང་ཚོ་སྤུ་གུ་225་རེ་ཞིག་སློབ་གྲྭ་ཁོང་ཚོ་བཏང་བ་རེད། རྒྱ་རིགས་སྐོར་སློབ་གྲྭར་འཛུལ་རོགས། རེད་རེད། ད་ང་ཚོ་ཟུར་ཆག་ཡང་རྒྱུགས་ཚད་མ་བཏང་ནས་ལྷག་པ་རེད། ཨ་ནི་ང་ཚོ་མོན་གྲ་བཏང་རེད། ང་ཚོ་བོད་གཞུང་སློབ་གྲྭ་ཐ་མ་ཐ་མ་དེ་རྒྱུགས་སྡོམ་དེ་བོད་མོན་གྲ་བཅུག་རེད་པ། སྒོ་བརྒྱབ་ས་ཡོད་མ་རེད། ད་ཚོ་སྒོ་མང་པོ་བརྒྱབ་ས་རེད་སློབ་གྲྭ། ཡ་ད་ལྟ་ཡི་སྒོ་སྤོང་པོ་བརྒྱབ་ཟེར། ད་དེ་མི་ཡེ། ཆུ་གི་ཨ་ལིས། ག་འདྲ་ཅིག་མཉམ་ཧོ་དེ། ཝའོ། འབྲུག་གི། ཉ་མཉམ་དུ་ཆུ་རྒྱས་ད། འབྲུག་གི་ལ་ག་རེ་འབྲུག་གི། ཨ་མ་ཚ་བོ་པེ་འགྲོ་སྟ། པོ་ལ་པོ་གི་གུ། ཁོ་ལ་དྲིས་ཉ། ཉ་གཅིག་བལ་འགྲོ་བས། बड़ा मछली आ गया। དེ་གོ། འདི་ན་འཛུལ་ད། ཉ་མཉམ་དུ། ད་ཁོ་ཉ་མཉམ་དུ་འཛུལ་ལ་ཡིན། ཉ། ཚོགས་ལ་ཚོགས་ར་ཆུང་ཆུང་དེ་དེ་ཡོད་རེད། ཨོ། དེ། ཉ་པོ་རུ་འཛུལ། དེ་ཉ་བ་ལ་འགྲོ་དེ་ཤི་ཁོ། ཨོ། འོ་འདི་འདྲ་རེད་ལ་ཡི་དཔེ་ཚ་བོ་འགྲོ་སོང་། ད་ལྟ་ཁོང་ཚོ་དཔེ་དགའ་བོ་བྱེད་དེ་ཤག་ཉ་ཁ་ལག་སྤྲད་བ་ལ། ཆུ་གི་ངས་མི་ཤི་ལེ་སོ་ཁོ་མཉམ་དུ་གཡུག་གས་ཚོ། དེ་ར་ག་ད་རི་རི་སོན་ད་ཤི་མ་ཤི་སོས་དེ་དེ། ད་ཐང་ཅེ་སོ་ལེ་རེད། ང་ཚོ་རིང་དུ་ཅི་ཕར་འགྲོ། དེ་རིང་ང་མ་ཤི་མ་ཤི་འདུག་ལེ་དེ། ཨང་ལེ། ལེ་སོ། ད་ཚ་དྲོ་ཡོད་རོ། ད་ཚ་དྲོ་འདུག་གྲངས་ཆེན་ཆེ་དེ་རེད་ཡ། ད་ཚ་དྲོ་འདུག་ར། དེ་སེ་ང་ཚོ་མར་འགྲོ་ཡ་ཡིན། ཕྱེད་ཀ་དེ་བཞག་རེད། ཕྱེད་ཀ་མར་སྤྲད་རེད། འདི་ར་ད་ང་ཚོ་མར་སླེབས་ཚར་ཡིན་རོ། དེ་ད་དེ་ཉ། ཉ་མཐོང་གི་ཡོད་མེད་ཧ་མ་སོང་ཚོ་ཡོ། དེ་ཕོ་ཕོ་སྤྲད་འདུག་ད། རྒྱ་གར་བུ་མོ་ཞིག་དང་བུ་ཞིག་དང་ཁོ་གཉིས་ལ་སྤྲད་པ། དེ། འདི་ལས། ཡོད་ད། ཨོ་ཁེ། ད་ད་ལྟ་ཡོད་དེ་རིན་རྡོ་རྗེ་ཉ་ཙལ་ལྟ་ཡ་འདི་ལོ་ཉ་ཙལ། ངས་དེ་ངས་དེ་ངས་ཆུང་མ་རེད། ཡ་སང་ང་ཚོ་དེ་ཕུ་བོ་ཡོད་ད། ཨ་རམ་སེ། ཉ་ལ་པར་ཊི། ཉ་ལ་པར་ཊི། ཉ་པར་ཊི་བཏང་བོ་རེད་ལེ། ང་ཚོ་དེ་ཉ་པར་ཊི། ཉ་ལོ་གསར། ཉ་ལོ་གསར་བཏང་ཡ་ར། ཉ་ལོ་གསར། Happy fish ལོ་གསར། ད་རྫོགས་སོང་བོ་བསོད་ནམས། ཕི་ནིཤ། ད་རྫོགས་སོང་། ཨོ་ཁེ། དེ། ད་ལག་པ་བཀྲུས་དེ་དེ་ནི་རིང་དུ་ཅི་ནི་དེ་གད་དེ་ཤ་ཆུ། ཉ་མཉམ་དུ་ཆུ་གད་དེ་ད། འདི། སྐྱིབས་ཉ་འོ་འདྲ་དོ་བ་འོ་ད་ཆུ་གང་ས་འདྲ་དོ། ཨོ་ཁེ། ད་ཚར་ད་ང་ཚོ་ར་མོ་ཊ་ནང་ར་འཛུལ། ཡག་པོ་བྱུང་སོང་དེ་རིང་། ཡག་པོ་རེད་ཡག་པོ་རེད། འོ་དེ་འདྲ་བྱས། ཨ་ནི་ད་དེ་རིང་གི་ཅི་ནི་དེ་རིང་ཉིན་མོ་དེ་དཔེ་ཡག་པོ་ཆགས་སོང་ར། ཨ་ནི་དེ་རིང་ཉིན་མོ་དེ་ཨ་ནི་ཕྱི་ག་ལ་ང་རང་ཚོ་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ཁོང་རང་གི་ཨ་ནི་སྐྱེས་སྐར་རེད་ཤག་ར། ཨ་ནི་སྐུའི་འཁྲུངས་སྐར་ལ་ཨ་ནི་དཔེ་མ་སྲིད་བཀྲ་ཤིས་བདེ་ལེགས། ཨ་ནི་དེ་མཉམ་དུ་ཨ་ནི་ད་ལྟ་བུ་མོ་ཆུང་ཆུང་དེ་གི་ཅིག་བར་ཐི་ཌེ་བྱས་དེ་ང་ཚོ་རྒས་གསོ་ཁང་ལ་བཏང་བ་བྱས་ར། མཇུག་མ་ཁྱོད་རང་ཚོ་འདི་སླེབས་པ་ཡིན་ན་ཡག་པོ་ཞེ་དྲག་འདུག་ད་འདི་ཉ་ལ་ཁ་ལག་སྤྲད། ས་ཆ་ཡག་པོ་འདུག་ཉ་ལ་ཁ་ལག་སྤྲད་ས་དཔེ་ཡག་པོ་འདུག་ཁྱོད་རང་ཚོ་ད་ལྟ་དཔེ་སྤང་ཁ་ཨེ་འདྲ་ཆེན་པོ་དེ་འདྲ་འདུག་ཨོ་ཁེ། ད་ཁ་ལག་བཏང་སོང་ར། ད་ང་ཚོ་ཡར་སླེབས་ཚར། ད་ང་རྩིས་རྒྱག་དེ་ཚོ་གང་ཚ་རྒྱག་ཚར་ཡིན། ཨ་ནི་ཁོ་ར་ལ་ཁ་ལག་ག་ཅིག་པི་ཤ་སྤྲད་འོ་ར། འོ་དེ་གང་ཚ་སྤྲད་ཚར་ཡིན་ར། ཁེ། ད་ད་ཁ་ལག་དུས་ཚོད་རེད་ཤག་ད་ད་ཁོ་རང་ཚོ་ལ་དེ་རེད་ཤག་གྲོ་ཆག་ཐུག་པ་ར། ཨེ་ར་ད་གྲོ་ཆག་ཐུག་པ་ཏེ་སྟོན་ཁྱོད་རང་ཚོ་ལ། ཝའོ། གྲོ་ཆག་ཐུག་པ་པོ་ནོ་ཧྥེ་ལ། དེ་ནས་གྲོ་ཆག་ཐུག་པ་སི་པེ་ཤལ་རེད་ཤག་གྲོ་ཆག་ཐུག་པ་ནང་ལ་མང་པོ་དཔེ་བླུགས་ཤག་ཀ་ཇུ་པ་དམ་དེ་མང་པོ་ཞིག་ཨ་ནི་བའི་བའི་ཚེ་རིང་ཚང་མ་ལོ་རེད་མ་རེད། ཨོ་ཚང་མ་ལ་ཐུགས་རྗེ་གནང་། ཨོ་ཁེ། ད་དེ་བི་ཌིའོ་དེ་དེ་ག་རང་ཙམ་བཤད་ར། ཨ་ནི་ཁྱོད་རང་ཚོ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ཨ་ནི་ད་ཐང་ཆད་སོང་། ས་ཆུ་ཚོད་5་དང་ཕྱེད་ཀ་ཆགས་སོང་ར། ས་ཞོགས་ཀའི་ཆུ་ཚོད་11་ལ་སླེབས་ཡིན་ར། ད་ཚང་མ་ལ་བའི་བའི་ཚེ་རིང་ཚང་མ་ལོ། ཨ་ནི་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་བྱེད། ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ང་ལ་ཀོ་མེན་ཡག་པོ་དེ་འདྲ་ཞུ་མང་པོ་དཔེ་བྲིས་ཤག་ར། ང་དཔེ་དགའ་བོ་བྱུང་སོང་། ང་སེམས་དགའ་བོ་བྱུང་སོང་ར། ཀོ་མེན་དཔེ་ཡག་པོ་དེ་འདྲ་བྲིས་ཤག་སེམས་ཤུགས་འཕར་གྱི་འདུག་ར། ཨ་ནི་ཚང་མ་ལོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་stay tuned guys, next video ལི་རེད། ག་ལེ་ག་ལེ།